རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2151བོད་ཟླ་3པའི་ཚེས་29དང་། ཕྱི་ལོ་2024ཟླ་བ་5པའི་ཚེས་7རེས་གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུའི་དུས་ཚོད་རིམ་པ་གསུམ་པོ་དེ་རྒྱ་གར་གྱི་མངའ་སྡེ་10དང་དབུས་ཀྱི་ཐད་ཀའི་འཛིན་སྐྱོང་འོག་ཡོད་པའི་ས་ཁུལ་གཅིག་ནང་འགོ་འཛུགས་གནང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་སུ་ལོ་ལྔ་རེའི་མཚམས་ནས་གཞུང་འཛིན་རེ་རེའི་ལས་ཡུན་རྫོགས་པའི་མཚམས། གྲོས་ཚོགས་འོག་མའི་ཞབས་སྟེགས་གྲངས་543ཡོད་པ་ཁག་མངའ་སྡེ་ཆེ་ཆུང་ལ་གཞིགས་པའི་ཆ་བགོས་གནང་ཡོད་པ་ལྟར་འོས་བསྡུ་གནང་སྟེ། འོས་གྲངས་50སྟེ་གྲོས་ཚོགས་ཀྱི་ཞབས་སྟེགས་གྲངས་272ཐོབ་མཁན་གྱི་ཆབ་སྲིད་ཚོགས་པ་དེ་གཞུང་འཛིན་གནང་སྲོལ་ཡོད་པ་རེད། འདི་ལོའི་འོས་བསྡུ་ཆེན་མོ་དེ་ཡང་དུས་ཚོད་རིམ་པ་བདུན་དུ་དབྱེ་སྟེ། དུས་ཚོད་རིམ་པ་དང་པོ་དེ་ཕྱི་ཟླ་4པའི་ཚེས་19ཉིན་འགོ་འཛུགས་བྱས་ཟིན་ཡོད་པ་དང་། ཕྱི་ཚེས་26ཉིན་རིམ་པ་གཉིས་པ་དེ་བྱས་ཟིན་ཡོད། དེ་བཞིན་དེ་རིང་ཕྱི་ཟླ་5པའི་ཚེས་7ཉིན་འོས་བསྡུའི་དུས་ཚོད་རིམ་པ་གསུམ་པ་དེ་འགོ་འཛུགས་གནང་ཡོད་པའི་ཁྲོད། རྒྱ་གར་གྱི་མངའ་སྡེ་ཨ་སམ་དང་། བི་ཧར། ཆ་ཏིས་གར། གོ་ཝ། གུཇ་རཱཏ། ཀར་ན་ཊ་ཀ། མ་དྷྱ་པར་དེཤ། མ་ཧཱ་རཱཤ་ཏྲ། ཨུ་ཏར་པར་དེཤ། ནུབ་བེང་གཱལ། ནུབ་བེང་གཱལ་བཅས་མངའ་སྡེ་10དང་དབུས་ཀྱི་འཛིན་སྐྱོང་འོག་ཡོད་པའི་དཱ་མན་དིའུ་བཅས་ཀྱི་ནང་གྲོས་ཚོགས་འོག་མའི་འཐུས་མི་93གྱི་ཞབས་སྟེགས་ཐོག་འོས་འཕེན་གནང་གི་ཡོད་པ་རེད། དེ་རྗེས་འོས་བསྡུའི་དུས་ཚོད་རིམ་པ་བཞི་པ་དེ་ཕྱི་ཟླ་5པའི་ཚེས་13དང་། དུས་རིམ་ལྔ་པ་དེ་ཕྱི་ཚེས་20ཉིན། དུས་རིམ་དྲུག་པ་དེ་ཕྱི་ཚེས་25ཉིན། དེ་ནས་མཐའ་མའི་དུས་རིམ་བདུན་པ་དེ་ཕྱི་ཟླ་6པའི་ཚེས་1ཉིན་འོས་འཕེན་གྱིས་ཟླ་བ་འདིའི་ཚེས་6ཉིན་འོས་བསྡུའི་གྲུབ་འབྲས་དངོས་སུ་གསལ་བསྒྲགས་གནང་གི་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན། དེ་བཞིན་ཡུ་རོབ་མནའ་འབྲེལ་གྱི་དབུ་ཁྲིད་བཅས་ལྷན་འཛོམས་ཀྱི་ཐོག་ནས་རྒྱལ་ཁབ་ཕན་ཚུན་ཚོང་འབྲེལ་དོ་སྙོམས་ཡོང་རྒྱུ་དང་། དེ་བཞིན་ཡུ་ཀེ་རེན་གྱི་དམག་འཁྲུག་མཇུག་སྒྲིལ་ཡོང་ཐབས་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། དེ་ཡང་ཧྥ་རན་སིའི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁི་རོན་གྱིས་རྒྱ་ནག་དང་ཧྥ་རན་སི་བར་ཕྱི་འབྲེལ་གྱི་འབྲེལ་ལམ་གསར་འཛུགས་བྱས་ནས་ལོ་འཁོར་60འཁོར་བའི་དུས་དྲན་དང་བསྟུན་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སི་ལ་མགྲོན་འབོད་ཞུས་ཡོད་པ་བཞིན། ཟླ་བ་འདིའི་ཚེས་5ཉིན་ཞི་ཅིན་ཕིང་ཧྥ་རན་སིའི་རྒྱལ་ས་པེ་རིས་ནང་འབྱོར་ཡོད་པ་དང་། འདས་པའི་ཉིན་གྲངས་གཉིས་ཀྱི་རིང་ཡུལ་གཉིས་ཀྱི་སྲིད་འཛིན་བར་གྲོས་མོལ་བྱུང་བའི་གནད་དོན་གཙོ་བོ་དེ་ནི། ཡུལ་གཉིས་ཀྱི་ཚོང་འབྲེལ་གྱི་གནས་བབ་དང་། ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་སྐོར་གླེང་སློང་གནང་ཡོད་པ་རེད། སྐབས་དེར་ཡུལ་གཉིས་ཀྱི་ཚོང་གི་འབྲེལ་ལམ་དྲང་པོ་དང་ཁོད་སྙོམས་དགོས་ངེས་ཡིན་པ་མོས་མཐུན་བྱས་ཡོད་འདུག་གཞན་ཡང་ཧྥ་རན་སི་གི་སྲིད་འཛིན་གྱིས་རྒྱ་ནག་གིས་ཨུ་རུ་སུར་དམག་ཆས་རོགས་རམ་མཚམས་འཇོག་བཞག་རྒྱུ་དང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་གནད་དོན་འདི་མགྱོགས་མྱུར་གྲོས་མོལ་གྱི་ལམ་ནས་སེལ་ཐབས་ཡོང་བར་ནན་བརྗོད་གནང་འདུག་གཞི་རྩའི་ཞི་ཅིན་ཕིན་ཡིས་ཏོག་དབྱིབས་ནད་དུག་རྗེས་ཡུ་རོབ་ནང་ཕྱོགས་བསྐྱོད་བྱས་པ་དེ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། དེ་རྗེས་རིམ་པས་སེར་བི་ཡ་དང་ཧང་ག་རིའི་རྒྱལ་ཁབ་ནང་ཕྱོགས་བསྐྱོད་འགྲོ་རྒྱུ་ཡིན་པ་རེད་འདུག་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་གནང་བའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་ཐོག་རྒྱ་བལ་འབྲུག་གསུམ་གྱི་བོད་སྐད་ཡིག་དོན་གཉེར་བའི་བགྲོ་གླེང་ཚོགས་འདུ་དེ་མཇུག་སྒྲིལ་གནང་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་གི་གོ་སྒྲིག་འོག་རྒྱ་བལ་འབྲུག་གསུམ་ནས་དགོན་སྡེ་གྲྭ་ཚང་དང་ཤེས་ཡོན་ལྟེ་གནས་ཁང་15ལྷག་ནས་བོད་པ་གཙོ་བོ་གྱུར་པའི་བོད་ཡིག་བཀོལ་སྤྱོད་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་བཅས་ནས་ཚོགས་བཅར་བ་24མཉམ་ཞུགས་ཀྱིས་ཉིན་གྲངས་གསུམ་རིང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་ཞེས་པའི་བརྗོད་གཞི་དང་འབྲེལ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་སྐོར་གྱི་བསམ་ཚུལ་ཅུང་ཟད་དཔྱད་པ་དང་། བོད་ཀྱི་སྐད་དང་ཡི་གེ། སྐད་ཡིག་གི་གལ་ཆེའི་རང་བཞིན། དེ་བཞིན་སྐད་ཡིག་གི་རིན་ཐང་ཤེས་པ་སོགས་ཁ་བྱང་མི་འདྲ་བ་20ལྷག་གི་ཐོག་ཁོང་རྣམ་པས་རྩོམ་ཤོག་བྲིས་ནས་གཏམ་བཤད་དང་བགྲོ་གླེང་སོགས་གནང་ཡོད་པ་རེད། རྩ་བའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་དེ་བཞིན་སྤྱི་ཟླ་5པའི་ཚེས་2ནས་འགོ་འཛུགས་ཀྱིས་ཚེས་4ཉིན་མཇུག་སྒྲིལ་གནང་ཡོད་པ་དང་། ད་རེས་ཀྱི་བགྲོ་གླེང་ཚོགས་འདུ་འདི་ཡང་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་མ་ཟད། དུས་ལ་བབ་པ་དང་སྤྱི་ཚོགས་ལ་དྲན་སྐུལ། བོད་ཀྱི་སྐད་ཡིག་ལ་དོ་སྣང་། དེ་བཞིན་སྐད་ཡིག་ལ་དོ་སྣང་ཡོད་མཁན་དང་རིག་གཞུང་ལ་སེམས་ཁུར་ཡོད་མཁན་ཁག་ཅིག་སྐབས་རེ་ལྷན་འཛོམས་ཀྱིས་བགྲོ་གླེང་དེ་ལྟར་ཞིག་ཚོགས་ཐུབ་པ་ཡིན་ན། མ་འོངས་པར་སྤྱི་ཚོགས་ནང་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་ཚོགས་བཅར་བ་བོད་ཀྱི་དཔེ་མཛོད་ཁང་གི་ཉམས་ཞིབ་པ་ཚེ་དབང་ལྷུན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་དབུལ་སྒྲོལ་འགག་སྒྲོལ་གྱི་སྲིད་བྱུས་འོག་ནས་བོད་ཀྱི་ཞིང་འབྲོག་མང་ཚོགས་ལ་མཇུག་འབྲས་ངན་པ་ཇི་སྙེད་ཅིག་བྱུང་དང་འབྱུང་བཞིན་པ་ས་གནས་ནས་འདི་གའི་གསར་འགོད་པ་ངོ་སྤྲོད་གནང་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་བོད་ནང་དབུལ་སྒྲོལ་འགག་སྒྲོལ་ཞེས་པའི་སྲིད་བྱུས་ལག་བསྟར་བྱས་པ་ལ་བརྟེན་ནས། ཞིང་པས་ཞིང་ལས་མི་བྱེད་པ་དང་འབྲོག་པས་འབྲོག་ལས་མི་བྱེད་པ་མ་ཟད། བོད་མིའི་གཞི་རྩའི་འཚོ་བའི་གཞི་རྟེན་དང་བཅས་པ་དབུལ་སྒྲོལ་འགག་སྒྲོལ་གྱི་སྲིད་བྱུས་འོག་ནས་ཤུགས་རྐྱེན་ངན་པ་ཇི་སྙེད་ཅིག་ཐེབས་བཞིན་ཡོད་པ་རེད་འདུག་ལ། དེ་ཡང་ས་གནས་འབྲེལ་ཡོད་མི་སྣས་དབུལ་སྒྲོལ་འགག་སྒྲོལ་གྱི་སྲིད་བྱུས་ཀྱི་ངན་འབྲས་ཁག་ཅིག་བརྗོད་ཡོད་པའི་ནང་། པེ་ཅིང་གི་རྒྱ་གླིང་པེ་ཅིང་དུ་གཏོང་དུས་སྙན་པོ་ཡོད་ཀྱང་། གྲོང་ཁྱེར་དང་གྲོང་གསེབ་ཁག་ཏུ་སླེབས་དུས་སྒྲ་ཚང་མར་འགྱུར་བ་འགྲོ་བཞིན་པ། དེ་སྔ་རྒྱ་ནག་ནས་ཐོན་པའི་སློབ་ཕྲུག་ལ་ལས་ཀའི་སེམས་ཁྲལ་མེད་རུང་། ད་ཆ་སློབ་སྦྱོང་དང་རམ་འདེགས་གནང་མཁན་རྩེ་གྲ་མེད་ན་ཉིན་གང་རོལ་རྩེད་ལ་མགོ་འཁོར་ནས་གནམ་ཆུ་སྒུག་གི་ཡོད་པ། ཞིང་འབྲོག་མང་ཚོགས་ཀྱིས་རང་ཉིད་ཀྱི་ཐོན་ཁུངས་རྩམ་པ་མི་ཟ་བར་སྟབས་བདེའི་ཐུག་པ་སོགས་བརྒྱ་ཟོག་བཟའ་བཏུང་བྱེད་རྒྱུ་མང་དྲགས་པས་བདེ་ཐང་གི་གནས་སྟངས་ཇེ་ཞན་དུ་འགྲོ་བ། མ་ཟད་དེས་བོད་ཀྱི་ཁོར་ཡུག་ལ་འབག་བཙོག་གཏོང་བ་དང་དུད་འགྲོ་སེམས་ཅན་གྱི་ཚེ་སྲོག་ཤོར་བ། གྲོང་གསེབ་ཁག་ཏུ་གནས་སྡོད་བྱེད་མཁན་ཇེ་ཉུང་དུ་ཕྱིན་ཏེ་ས་ཞིང་འདེབས་ལས་བྱེད་མཁན་མེད་པར་ས་ཞིང་བདག་མེད་དུ་ལུས་པ་སོགས། མདོར་ན་རྒྱ་ནག་གཞུང་གིས་དབུལ་སྒྲོལ་འགག་སྒྲོལ་གྱི་སྲིད་བྱུས་ཀྱི་འོག་ནས་བོད་ཀྱི་ཞིང་འབྲོག་ཁག་ལ་ལག་བསྟར་བྱས་པའི་རྗེས་འབྲས་ངན་པ་20ལྷག་ཙམ་བྱུང་ཡོད་པ་གོང་གི་གནས་ཚུལ་མཁོ་སྤྲོད་པས་ཐེར་འདོན་གནང་གི་འདུག་མཚམས་འདི་ནས་དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།